ལས་གཞན་པའི་རྟགས་ཀྱི་དགག་བྱའི་སྣང་ཚུལ་གཞན་མེད་དེ་ཞེས་ད་གསུངས་བཞག་སྟེ། ད་དེ་ཁ་སང་མི་དགའ་མི་བྱུང་བ་ཆོས་ཅན་མཐུན་སྣང་བ་ཞེས་ད་གསུངས་བཞག་སྟེ་གནད་འགག་ཞེ་པོ་ཞིག་འདུག་ག། ཆོས་ཅན་འཛིན་པའི་བློ་དེ་ཆོས་ཅན་རང་མཚན་སྣང་བ་ལ་ལྟོས་ཏེ་ད་འཁྲུལ་མ་འཁྲུལ་གང་ནས་སྐད་བཤད་ཐུབ་འདུག་ག། ད་ག་ནང་བཞིན་གྱི་དེ་ཡང་དུ་རྩ་ཤེ་ཊཱིཀ་ཆེན་ནང་ཉམས་ཤུགས་ཆེ་རེད། དེ་ནས་ཨ་འདི་དེ་ལྷག་མཐོང་ཆེན་པོའི་ནང་ལོགས་ལས་ཨ་ད་ཐལ་རང་གི་ཁྱད་པར་གསུངས་པའི་ཁ་ཐུག་དེ་གི་ཚིག་གསལ་གྱི་ལུང་ཁྲ་བོ་དུ་དྲངས་ནས་གསུངས་བཞག་དེ་གཅིག་བྱས། ཕྱིན་ཅི་ལོག་པ་དང་ཕྱིན་ཅི་མ་ལོག་པ་དག་ནི་ཐ་དད་པ་ཡིན་ནོ་ཞེས་གསུངས་བཞག་དེའི་ཁ་ཐུག་དེ་བྱས། དེ་ནས་ཨ་ད་དགོངས་པ་རབ་གསལ་དབུ་དེ། ལུགས་འདིར་དགག་བྱ་བདེན་པ་དབང་ཤེས་ལ་སྣང་བར་འདོད་པ་ཡིན། དབུ་མ་བདེན་གཉིས་དེ། ཨེ་ནི། དབུ་མ་རང་རྒྱུད་པའི་མཁས་པ་རྣམས་ཀྱིས་དགག་བྱ་བདེན་པ་དབང་ཤེས་ལ་མི་སྣང་ཟེར། ལུགས་འདིར་དགག་བྱ་བདེན་པ་དབང་ཤེས་ལ་སྣང་བར་གསུངས་པ་ཡིན། འདུག་ག། ད་དེའི་དེ་གི་སྡོམ་རྒྱག་རྒྱུ་རེད་ཤག། དེའི་དེ་གི་འདུག་ས་སྡོམ་བརྒྱབ་ན། ད་དེ་ཡང་དབུ་མ་དགོངས་པ་རབ་གསལ་ནང་གསུངས་ཡག་ཤོས་རེད་ཤག། སྔོན་ལ་རྟོག་པས་བཏགས་ཙམ་ཡིན་པ་ཅིག་བསམ་བློ་བཏང་། རྟོག་པས་བཏགས་ཙམ་ཡིན་པ་ཅིག་ད་བསམ་བློ་ག་འདྲ་བཏང་དགོས་ཟེར་ན། ཨོ་ཆོས་འདི་ཐམས་ཅད་རྟོག་པས་བཏགས་ཙམ་ཡིན་ཟེར་སྐད་ཆ་དེ་མ་རེད་ད། སྔོན་ལ་བཏགས་དོན་བཙལ། ཨ་ད་དབུ་མ་འཇུག་པའི་ཚིག་དེ་ནི་དེ་ཉིད་དུའམ་འཇིག་རྟེན་དུ་རྣམ་པ་བདུན་གྱིས་འགྲུབ་འགྱུར་མིན་མོད་ཀྱི། རྣམ་དཔྱད་མེད་པར་འཇིག་རྟེན་ཉིད་ལས་འདིར་རང་གི་ཡན་ལག་གཏན་ནས་ལྡོག་པ་ཡིན་ཟེར་བ་དེ་འདི་རེད། ད་བདག་དང་བཅས་པའི་རྣམ་བདུན་གྱི་རིགས་པ་ཡིན་ནའི་རེད། རྣམ་ལྔའི་རིགས་པ་ཡིན་ནའི་རེད། འོ་ད་གཅིག་གཅིག་དུ་བྲལ་རུ་ཡིན་ནའི་རེད། འདི་འདྲའི་ཐོག་ནས་ཕར་དཔྱད་བྱས། དཔྱད་ཡོང་དུས་རྙེད་རྒྱུ་མེད་བསྡད་པ་ཅིག། ད་ལས་སླ་བ་དེ་ང་ཟེར་ཡ་དེ་ལུས་དེ་ལ་བཏགས་ཀྱི་འདུག་ག། དེ་རྗེ་བཙུན་མི་ལས་ཁོང་ག་འདྲ་སློབ་མ་ཚོ་གི་སེང་ཆེན་རལ་པ་ག་ཡིན་ག་རེ་རལ་པ་ཟེར་ཅིག་ཕལ་ཆེར་དེ་ཡ་ལུག་རྫི་ཆུང་ཆུང་ཅིག་རྗེ་བཙུན་མི་ལ་འདུག་སེ་ཞུ་ཞུ་ཟེར་ནས་ལུག་རྫི་ཅིག་རྗེ་བཙུན་མི་ལའི་སྒྲུབ་ཕུག་ནང་ལ་ཡོང་བྱས། ཨེ་ཙི་བག་ཆགས་ཡོད་དུས་ཞིག་ལ་འདུག་ག། རྗེ་བཙུན་མི་ལས་ཁྱོད་རང་ང་ག་པར་འདུག་ག་གསོལ་ཞིག་ལ། ལུག་རྫི་སྤུ་གུ་དེ་གིས་དོ་དགོང་མར་ལོག་ནས་དཔེ་ཡུན་རིང་པོ་བསམ་བློ་བཏང་བསྡད་ཡིན་པས། ད་ང་ལུག་རྫི་ཡིན། ང་ག་པར་འདུག་ག་ཟེར། འདིའི་གཞུག་དེ་སང་ཉིན་དེ་ཡང་ཅིག་མི་ལའི་སྐུ་མདུན་ལ་ཡར་བཅར་བྱས། ང་ཞེ་པོ་བཙལ་ནས་ད་ཁྱོད་རྙེད་མ་བྱུང་ཟེར་ནས། དཔེ་སྙིང་རྗེ་པོ་རེད་པ། ད་ཚོད་ཚད་དཔེ་སྙིང་རྗེ་པོ་རེད་པ། བྱས་ཙང་ང་རང་ཚོས་སྔོན་ལ་འདི་རེད་ཤག། སྔོན་ལ་བཏགས་དོན་བཙལ། རྣམ་པ་བདུན་གྱིས་བཙལ། ཡང་ན་རྣམ་པ་ལྔ་ཡིས་བཙལ། ཡང་ན་གཅིག་དུ་བྲལ་གྱིས་བཙལ། ཨེ་ནི་ཁོ་རྒྱུའི་ངོས་ནས་འོ་ད་མཐའ་བཞི་སྐྱེ་འགོག་ཟེར་བ་ད་མཛོད་འགྲེལ་བྱས་ནས་གང་ལྟར་རྒྱུ་འབྲས་བུ་ངོ་བོ་ཅིག་གང་གི་ཆ་ནས་ཡིན་ནའི་འདུག་འདུག་པ་དཔྱད་པ་ཡིན་ན་གང་ཡང་རྙེད་ཡ་མེད་བསྡད་པ། ང་ཚོ་སྐྱབས་སུ་མཆི་ས་སངས་རྒྱས་བཅོམ་ལྡན་འདས། ག་ཚོད་ཤོད་དེ་རེད། ཕུང་པོ་ལས་གཞན་མེད། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་ཡ་དེ་གི་བསམ་བློ་བཏང་ཡོང་དུས་སྐྱབས་སུ་མཆི་སའི་སངས་རྒྱས་དེ་ཡང་མཛུབ་གུ་འཛུགས་ས་མེད་བསྡད་པ། སྐྱབས་སུ་མཆི་མཁན་གྱི་ང་རང་ཡང་མཛུབ་གུ་འཛུགས་ཡ་མེད་བསྡད་པ་ཅིག། ད་མེད་པ་རེད་ཟེར་ལབ་པ་ཡིན་ན་ཨེ་ནི་མངོན་སུམ་ལ་སྙོན་པ་རེད་པ། ས་ང་མི་འདུག་དགོངས་ནས་ཡོང་དུས་རྗེ་བཙུན་ཤེས་རབ་སེང་གེ་རེད་པས། ག་རེ་སུ་རེད་ཅིག་ང་མི་འདུག་དགོངས་དུས་ཙ་ནས་ཀྱོག་ཀྱོག་འདུག་ཟེར། ཨེ་ནི་དེ་སྟོད་འགག་གི་སྒང་ནས་འདུག་ཕྱག་བྱེད་དུས་ཨེ་ནི་ང་བོད་ཀྱི་དངོས་སུ་ལ་ཡོད་བསྡད་པ་ཞིག་ད་གོ་ཕན་ནུས་ཡོད་བསྡད་པ་ཅིག། ཨེ་ནི་སྟོད་འགག་གོང་བ་དེ་ལ་ཐ་སྙད་ཕྲ་མོ་སྟོད་འགག་གོང་བ་ལ་བཞག་པ་ཡིན་ཟེར་གསུང་ཡ་གསུང་རྒྱུན་ཡོང་གི་འདུག་ག། ཟེར་བ་ག་ད་ག་ཡིན་ནི་མིན་ནི་ཕར་བཙལ་ཡོང་དུས་རྩ་བ་ཉིད་ནས་མཛུབ་གུ་འཛུགས་ས་མེད་བསྡད་པ་ཅིག་དེ་ཕལ་ཆེར་བློ་ལ་སླེབས་ཀྱི་འདུག་ག། ད་དེང་སང་ད་ཀོན་ཊམ་ཕི་སིག་སི་ཟེར་ཡ་འདི། ད་ཚན་རིག་པའི་ཐོག་ནས་ཀོན་ཊམ་ཕི་སིག་སི་ཟེར་ནས་བཤད་བསྡད་ཡ་འདི་ཕར་ད་ཕྱི་དངོས་པོ་ཤེས་བྱ་རེད། གཟུགས་ཅན་སྒང་ལ་བཤད་དགོས་པ་རེད། ད་སེམས་ཙམ་པའི་ཅིག་རྣམ་རིག་པའི་ཕྱི་དོན་འགོག་ཡག་བཟོ་འདྲ་པོ་འདྲ་པོ་རེད་ད། ཏུག་ཏུག་ཏུག་བཙལ་ཡོང་དུས་ཙ་ནས་གཟུགས་ཅན་གྱི་ཆོས་འདི་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག། གཟུགས་རྡུལ་ཕྲ་རབ་སྒང་ལ་མར་སླེབས་ཡོང་དུས་ད་དེ་ཕར་དེའི་ཕར་ཆ་སེ་ཆ་སེ་ཆ་སེ་ཐ་མ་འོད་ཀྱི་རང་བཞིན་ཞིག་མ་གཏོགས་ག་གས་མེད་བསྡད་པ་ཅིག་བཤད་ཀྱི་འདུག། གཅིག་པ་རེད་ཤག། ད་དེ་འདུག་བཏགས་དོན་བཙལ་ནས། ད་བཏགས་དོན་བཙལ་ནས་རྩ་བ་ནས་རྙེད་ཡ་མེད་པ་ཅིག་ཆགས་ཡོང་དུས་ཙ་ནས་མེད་པ་མིན་པ་དེ་མྱོང་བས་ཁ་གྲག། ད་མྱོང་བས་ཁ་གྲག་ཡོང་དུས་ད་ག་འདྲ་ཞིག་ཡོད་རེད་ཟེར་ན། རྗེ་རིན་པོ་ཆེ་གིས་བྱང་གི་ལེགས་བཤད་སྙིང་པོའི་ནང་ལ་ད་ག་རང་གསུངས་ཤག། རྩ་ཤེ་ཊཱིཀ་ཆེན་ནང་ལ་ད་ག་རང་གསུངས་ཡོད་རེད། ད་རྩ་ཤེ་ཊཱིཀ་ཆེན་ནང་ཏོག་གསལ་འདུག་བ། ཨ་ནི་ཡོད་ཚུལ་གཉིས་ལས་མ་འདས། ཡང་ན་ངོ་བོ་ཉིད་ཡུལ་སྟེང་ནས་གྲུབ་དགོས་ཀྱི་རེད། ཡུལ་སྟེང་ནས་གྲུབ་པ་དེ་རིགས་པས་གནོད་ཀྱི་འདུག་བ། ཡུལ་སྟེང་ནས་གྲུབ་ན་ཡུལ་སྟེང་ནས་གྲུབ་ཡོད་མེད་བཙལ་ནས་བཙལ་གྱི་ཡོད་པ་ཡིན་དུས་ཙ་ནས་བཙལ་ནས་རྙེད་དགོས་ཀྱི་རེད་བ། བྱས་ཙང་ཀ་ ཡུལ་སྟེང་ནས་གྲུབ་པ་ཅིག་ཡིན་ན་ནི་བཙལ་ན་རྙེད་དགོས་ཀྱི་རེད། མཚན་གཞི་ཕ་ནས་བཞག་དགོས་ཀྱི་རེད། རྙེད་དགོས་ཀྱི་རེད། དེ་ནི་མི་འདུག་ག་ཨོ་ད་ཕན་གནོད་ནི་འགྲིག་གི་ཡོད་རེད། ཡོད་ནི་ཡོད་རེད། ད་ཡོད་ཚུལ་གཉིས་ལས་མ་འདས། དོན་གྱི་ངོས་ནས་ཡོད་པ་ལ་རིགས་པས་གནོད་ཡོང་བ་ཡིན་དུས་མིང་གི་ཐ་སྙད་ཀྱི་དབང་གིས་ཡོད་པ་འོས་མེད་ཀྱིས་འགྲུབ་བོ་ཟེར་ནས། ལེགས་བཤད་སྙིང་པོ་ནང་བྲིས་འདུག་ག་ད་དྲང་ངེས་ལེགས་བཤད་སྙིང་ག་ཟེར་དེ་རྩ་ཤེ་ཊིཀ་ཆེན་ནང་ལ་ཨེ་ནི། ཞེ་ས་འུ་ཐུག་རབ་ཞིག་རེད་ཤག་ད། ད་ཡོད་ཚུལ་གཉིས་ལས་མ་འདས། ད་ཡོད་ཚུལ་ཕྱི་མ་ལས་འོས་མེད་དོ་སྙམ་དུ་བློ་དེའི་ཕྱོགས་སུ་དྲང་བར་བྱའོ་ཟེར། ད་འུ་ཐུག་པའི་སྐབས་ལ་བར་པས་ད་རེད་རེད་པ། ང་རང་ཚོས་སྒོམ་ནས་མྱོང་ཐོག་ནས་ཨེ་ནི། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་ཕྲ་མོ་ཅིག་མྱོང་ཐོག་ནས་ད་བཞག་ན་མ་གཏོགས་ཚིག་གིས་ལབ་ཐུབ་ཡག་ཅིག་ཁག་པོ་ཞིག་ཡིན་པ་རེད། ཧོབ་ཏེ་ཁ་ལབ་ཐུབ་ཡག་ཁག་པོ་རེད་ཤག་ས་དེ་འདྲ་ཡིན་དུས་ད་སྔོན་ལ་འདྲ་གོ་མར་སོན་སོང་ཡག་དེ། ང་རང་ཚོ་ཅིག་ལམ་རིམ་གཞུང་ཚོའི་ནང་ལོགས་ལ་སྔོན་ལ་ཅིག་དགག་བྱ་ངོས་འཛིན་བྱེད་དང་པོ་དེ་དེ་གསུང་ཡག་གསུངས་འདུག་ག་ད་སྔོན་ལ་ཡག་ཤོས་དེ་རེད་ཤག་ད་གོ་མར་སོན་སོང་ཡག་དེ། ད་འདི་ག་ས། ག་ས། དེ་ཅིག་ལུང་ཞིག་དྲངས་ཡོད་པ། མདོ་ཡི་ལུང་ཞིག་དྲངས་ནས་ག་ས། ད་ག་ད་མིང་རྐྱང་མིང་གིས་བཏགས་ཙམ་རེད་ཟེར་དེ་རེད། འོ་ད། ག་ས་ལྷ་ཡི་ཁང་པ་དང་ཚིག་འདི་ཡིན་ན་གཅིག་རེད་ཟེར་ཚིག་གོ་ས་ཚིག་ག་ག་འོ་དེ། སྣ་ཚོགས་ཡིད་དགའ་མེ་ཏོག་ཁ་བྱེ་ཞིང་། ཨེ་ནི་གསེར་གྱི་ཁང་མཆོག་འབར་བ་འདི་འདི་ཡིད་འོང་བ། དེ་ན་འདི་ལའང་བྱེད་པོ་འགའ་མེད་དེ། འདི་དག་རྟོག་པའི་དབང་གིས་བཞག་པ་སྟེ། རྟོག་པའི་དབང་གིས་འཇིག་རྟེན་རྣམ་དག་གོ། ཟེར་ནས་ད་ལུང་འདི་དྲངས་ནས་རྟོག་པས་བཏགས་ཙམ་ཡིན་པ་འདི་བཤད་ཡོང་གི་འདུག་བྱས་ཙང་ད་ང་ཚོའི་སྔོན་ལ་རྣམ་བདུན་གྱི་བཙལ་བཙལ་ནས་མ་རྙེད་པའི་ཁ་ཐུག་ལ་ད་ལེགས་བཤད་སྙིང་པོ་དང་དེ་ནང་གསུངས་བཞག་པ་ནང་བཞིན་ད་མིང་གི་ཐ་སྙད་ཀྱི་དབང་གིས་ཡོད་པ་དེ་འོས་མེད་ཀྱིས་གྲུབ། ད་མིང་གི་ཐ་སྙད་ཀྱི་དབང་གིས་འོས་མེད། མིང་གི་ཐ་སྙད་ཀྱི་དབང་གིས་ཡོད་པ་དེ་འོས་མེད་ཀྱིས་གྲུབ་ཚར་བའི་རྗེས་ལ། ད་འདུག་སེ་བལྟས་ཡོང་དུས་དཔེར་ན་ང་རུ་ཆ་བཞག་ན་མ་འདུག་སེ་བལྟས་ཡོང་དུས་བསམ་བློ་ཞིག་བཏང་ན་ཕན་གནོད་ཁྱོན་ནས་མེད་བསྡད་པ་དེ་ཐག་ཆོད། ཡིན་ནའི་ད་ང་ལ་ག་རེ་སྣང་གི་འདུག་ཟེར་ན། འོ་ད་དེ་བླ་མ་བརྒྱུད་པ་བརྒྱུད་མཁན་དེ་བྱས་ཨེ་ནི། དེ་རྒྱུད་གཞུང་དེ་བྱས། འོ་ད་ཨེ་ནི་ད་ག་ནང་བཞིན་ད་ཁྱེད་རང་ཚོ་མཁན་པོ་ལས་ཟུར་རྣམ་པ་ཚོ་བྱས་ནས་ཕ། མིང་གི་དབང་གིས་བཏགས་ཙམ་ཞིག་མེད་པར་དོན་གྱི་ངོས་ནས་དཔེ་མཛུབ་འཛུགས་ས་ཅིག་འོ་ད་དེ་ཡོད་བསྡད་པ་ཅིག་སྣང་ཡོང་འདུག་འོ་ད་དགག་བྱ་ནི་དེ་ཡིན་པར་ད། ཡག་པོ་འདུག་བ། དེ་སྣང་བ་ལྟར་དུ་ཡོད་བསྡད་པ་ཅིག་བཞག་པ་ཡིན་ན་རང་རྒྱུད་པའི་ལྟ་བ་དེ་ལེན་དགོས་རེད། སྣང་བ་ལྟར་དུ་བཞག་ཐ་སྙད་ཀྱི་ཕན་གནོད་འདྲེན་མཁན་གྱི་ངོ་བོ། ངོ་བོ་དེ་འདྲ་ཞིག་རང་གི་ཆོས་རང་རང་གི་ངོ་བོ་འཛིན་མཁན་ཅིག་གི་ཕར་ངོས་ནས་ཡོད་བསྡད་པ་བཞག་དེ་ཉིད་གཅིག་དུ་བྲལ་གྱིས་དཔྱད་པ་ཡིན་ན་རྙེད་རྒྱུ་མེད་བསྡད་པ་ཅིག་དུས་དོན་དམ་པར་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་དེ་གང་འགྲོ་བསྡད་ཀྱི་འདུག་བ། ད་ཐ་སྙད་དུ་ཡང་རང་མཚན་བཀག་ནས་ཟེར་ཙ་ནས་ད་དབང་ཤེས་ལ་དགག་བྱ་སྣང་ཚུལ་སྣང་གི་ཡོད་ཟེར་ད་དེ་གསུངས་ཡོང་དུས་ཨ་ནི་ཆོས་ཅན་མཐུན་སྣང་བ་མེད་ཟེར་གསུངས་བཞག་འདི་གིས་ད་དེ་དཔེ་དེ་ཁོ་ཚོ་རྗེན་པར་བཟོས་ཡོང་གི་འདུག་བ། དགག་བྱ་སྣང་ཚུལ་དེ་རྗེན་པར་ཐོན་ཡོང་འདུག་བ། ད་འདི་ད་མིང་ཙམ་བརྡ་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་མཛུབ་གུ་འཛུགས་ས་གཏན་ནས་མེད་པ་ཞིག་བློ་ལ་ཤར་ཡོང་ཙ་ནས་རྗེ་རིན་པོ་ཆེ་གི་ལྷག་མཐོང་ཆེན་མོའི་བར་སྐབས་ཚིགས་བཅད་ནང་ལ་ཡ། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་། ད་འདི་རེད་ཤག་སྔས་མ་ང་འདི་རང་བཞིན་ཟེར་དུས་གང་ཟག་ཟེར་དུས་ཕ་གིའི་རང་མཚན་ཁོ་རང་གཅིག་ངོ་བོ་འཛིན་མཁན་དེ་ཕ་གིར་བཞག་དེ་བདེན་པར་མ་གྲུབ་པ་ཟེར་དུས། ཨ་ནི་ལས་འབྲས་དང་ཕན་གནོད་བཟང་ངན་དེ་ཆོས་ཅན་འདི་སྒང་ལ་བཞག་གི་ཡོད་མ་རེད། ཆོས་ཉིད་སྒང་ལ་བཞག་གི་ཡོད་མ་རེད། ཁོ་ཆོས་ཅན་སྒང་ལ་བཞག་པ་རེད། ཆོས་ཅན་ཕ་གིར་མཛུབ་གུ་འཛུགས་ས་ཁོ་རང་ཕ་གིར་ཡོད་པ་རེད། དེ་འདྲའི་དཀའ་པོ་ཞིག་ད་མི་འདུག་ག་བསམ་དྲན་མྱོང་། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་གསུངས་ཡ། ད་ཁོ་ག་ལེ་ག་ལེ་ལ་ཨ་ནི་བདེན་འཛིན་ཤང་འདེབས་ཅིག་མཐོང་། ཨེ་དེ་འདྲའི་ཞིག་བསམ་བཏང་དུས་འོ་ད་ཐ་སྙད་དུ་ཡང་ཨེ་ནི་རང་མཚན་བཀག་ནས་རང་མཚན་ཁེགས་པའི་ཤུལ་དེ་ལ་ཨེ་ནི་དངོས་གནས་དྲང་གནས་ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་ཟེར་ཏེ། ཨེ་ནི་འདུག་ག་དངོས་གནས་ཁག་པོ་འདུག་ག་དེ་འདྲ་དབུ་མའི་ལུགས་ནི་ཡིན་ནོ་ཞེས། དེ་སྐད་སྨྲ་བའི་ཚུལ་ལ་བལྟས་ན་མཛེས་ཞེས་གསུངས་བཞག་དེ་འདྲ་ཤག་ས་དེ་འདྲ་ཡིན་དུས་ད་འོ་དགག་བྱ་ངོས་འཛིན་ཡག་ཤོས་འདི་ཨ་ད་དབུ་མའི་གཞུང་ད་ཨ་ད་དེ་རྩ་བ་ཤེས་རབ་ཀྱི་འགྲེལ་པ་གསུམ་པོ་འདི་བལྟས་བྱས། ཨེ་ནི་རྗེ་རིན་པོ་ཆེ་གི་རྩ་འཇུག་གི་རྣམ་བཤད་གཉིས། དྲང་ངེས་ལེགས་བཤད་སྙིང་པོ། ལྷག་མཐོང་ཆེན་མོ། ལྷག་མཐོང་ཆེ་ཆུང་འདི་དེ། སྔས་མ་རྒན་འབྲུག་ཡོད་པའི་འདི་གསུང་གི་རེད། འོ་ད་དཔེ་ཆ་འདི་ལྔ་པོ་དེ་རྩ་འཇུག་གི་རྣམ་བཤད་གཉིས། ལྷག་མཐོང་ཆེ་ཆུང་གཉིས། དྲང་ངེས་ལེགས་བཤད་སྙིང་པོ་དེ་ལྔ་པོ་དེ་རྒྱུས་ཡག་པོ་ཞིག་བཟོས་བྱས་ཡག་པོ་ཞིག་ལྟ་རྟོག་བྱས་ན་ཨེ་ནི་ལྟ་བ་ལ་ཡ་ཨེ་ནི་ཕ་གི་ག་གདེང་ཐུབ་པ་ཡོང་གི་རེད་ཟེར་ནས། རྒན་དཔེ་མི་སྲིད་པའི་ཕྱག་དཔེ་ཡག་པོ་རེད། རྒན་དེ་ང་གཉིས་ང་ཚོ་བཀའ་མོལ་དེ་འདྲ་མང་པོ་ཅིག་ཡོང་མྱོང་། བྱས་ནས་རྒན་གྱིས་འདི་གསུངས་འདུག་ག། སྐབས་གཅིག་ཨེ་ནི་ཡང་འདི་རྣམ་རྟོག་གི་གང་བཟོ་བཟོ་ཡིན་པ་ཅིག་གི་ཐུགས་ལ་ཡང་འཆར་གྱི་འདུག། ད་དེ་ཡང་ཆད་ལྟའི་སྒང་འགྲོ་བསྡད་ཀྱི་འདུག་ག། ཡང་རྗེ་རིན་པོ་ཆེ་གི་དགོངས་པར་སོང་ན་གསལ་པོ་ཤར་འདུག་ག། རྣམ་རྟོག་གིས་མ་གོས་པ་ཡོད། རྟོག་པས་མ་གོས་པ་ཡོད་མ་རེད་དེ། རྟོག་པས་གོས་ཙམ་ཡོད་དགོས་མ་རེད་ཟེར་ཡང་དབྱེ་བ་ཕྱེ་ཡོང་འདུག་ག། ད་འདི་ལྷག་མཐོང་ཆེན་མོའི་ནང་གསུངས་ཡ་དེ་ཡག་ཤོས་ཅིག་ཤག། ཐ་སྙད་དུ་གྲགས་པ་ཡིན་པ། དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ། དེ་ཙམ་དུ་མ་ཟད་པའི་ད་ཀུན་གཞི་ལྟ་བུ་ཐ་སྙད་པའི་ཚད་མས་གནོད་ཟེར་དེ་ཁག་པོ་ཆགས་ཡོད་རེད། དེ་འདྲའི་དེ་དོན་དམ་དཔྱོད་བྱེད་ཀྱི་ཁོ་རང་གི་ལུགས་ཀྱི་བཏགས་དོན་བཙལ་ནས་རྙེད་པའི་ལུགས་སུ་བྱས་ནས་གང་ཟག་གི་མཚན་གཞི་བཞག་པ་ཡིན་དུས་ཙང་ནས་དེ་ལ་ཡོད་ན་དོན་དམ་དཔྱོད་བྱེད་ཀྱི་རིགས་པས་གནོད་དགོས་ཡོད། གནོད་ཀྱི་རེད། འོ་དེ་འདྲ་ཡིན་དུས་ཙང་ནས་དོན་དམ་དཔྱོད་བྱེད་རིགས་པས་གནོད་པ་ཡིན་དུས་འོ་ད་ཐ་སྙད་དུ་ཡོད་པའི་དོན་དེ་ཐ་སྙད་དུ་གྲགས་པ་ཡིན་པ། དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ། དེ་ལ་དོན་དམ་དཔྱོད་བྱེད་ཀྱི་རིགས་པས་ཀྱང་མི་གནོད་པ་གསུམ་གྱི་སྟེང་ནས་ད་ཐ་སྙད་དུ་ཡོད་པ་དེ་བཤད་ཀྱི་འདུག། ཐ་སྙད་དུ་ཡོད་པ་དེ་འཕེན་ནས་ཡོད་རེད་ཟེར་ནས་ད་བཤད་ཁྱོན་མེད་པ་བྱས། ཐ་སྙད་དུ་ཡོད་པ་དེ་འཇོག་བྱེད་བློས་ད་བློ་ལ་གྲགས་ཤིང་གྲུབ་པ་ཡིན་པ། དེ་ལ་སོ་སོ་ཡིན་ནའི་ཡང་བློ་གཉིས་པ་གཅིག་ཡང་རྟག་ཏུ་བསྐྱར་དུ་དཔྱད་པ་ཡིན་ན་གནོད་པ་མེད་དེ། ངས་མི་གཞན་ཞིག་སྐད་ཆ་དྲིས་པ་ཡིན་ནའི་གནོད་པ་མེད་དེ། སྣང་ཙམ་དེ་འདྲ་གཅིག་གི་བྱ་བ་བྱེད་ཀྱི་ཡོད་པ་དེ་ང་རང་གིས་ག་ཚོད་རེད། ཁ་ས་བལྟས་ད་རེས་བལྟས་འདུག་ཟིན་བྱས་པ་ཡིན་ནའི་ཁོ་གནོད་པ་མེད་དེ། ངས་གྲགས་ཤིང་གྲུབ་པ་དེ་ལ་གནོད་པ་མེད་དེ། མི་གཞན་ཞིག་སྐད་ཆ་དྲིས་པ་ཡིན་ནའི་འོ་ད་མཐུན་སྣང་དུ་གྲུབ་བསྡད་པ་ཆགས། ད་མཐུན་སྣང་སོགས་ད་ད་ག་ད་གའི་ངོས་ནས་ཡང་མཐུན་སྣང་གྲུབ་པ་རེད་ཆགས་ཀྱི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཐ་སྙད་དུ་གྲགས་ཤིང་གྲུབ་པ། དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ། ད་དེ་ལ་དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱང་མི་གནོད་པ། དེ་འདྲ་ཅིག་གི་སྟེང་ནས་ཐ་སྙད་དུ་ཡོད་པ་དེ་བཞག་ཡ། ས་བློ་ཁོ་རང་གི་སྟེང་ནས་བཞག་ཡ་འདུག་པ། བཞག་ཡ་མ་གཏོགས་ཡུལ་གྱི་ངོས་ནས་ཐ་སྙད་དུ་ཡོད་པའི་སྐད་ཆ་རེད་པ། ཐ་སྙད་དུ་ཡོད་པའི་ཡོད་ཙམ་དུ་འདུག་ཟིན་བཤད་ཐུབ་ཡ་མི་འདུག་པ། ག་རེ་ཟེར་ན་ང་ཚོ་ཚང་མ་ལ་དགག་བྱའི་སྣང་ཚུལ་མ་འདྲེས་པ་ཞིག་གི་སྣང་བ་ཅིག་མི་འདུག་པ། ད་དེ་འདྲ་ཅིག་